ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་10ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ཁའོ་ད་ཅིག་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཨི་རན་གྱི་ངོས་ནས་ཁའོ་ད་ཅིག་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་དེ་ཁའོ་ད་ཅིག་ལྐོག་གསོད་བཏང་ཡ་དེ་འདྲ་གང་ལྟར་བས་ད་འཆར་གཞི་ཞེ་བོ་བཏིང་གི་ཡོད་ཁའོ་ད་གནས་ཚུལ་ཅིག་དེ་ཡང་མེད་ན་ཨ་ནི་ད་དེ་འདྲ་ཁའོ་ད་ཅིག་གསང་བའི་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ད་ཨི་ཟི་རལ་གྱི་དེར་ད་གསང་བའི་ལས་ཁུངས་ངོས་ནས་ཨ་ནི་ཨ་རི་དེར་ད་ཅིག་གསང་བའི་ལས་ཁུངས་ལ་ཕར་ཁའོ་ད་ཅིག་མཁོ་སྤྲོད་བྱས་ཡོད་པའི་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་དེང་དུ་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁའོ་ད་ཅིག་ད་སྐད་ཆ་ཅིག་བཤད་ན། ད་དེ་ཡང་ད་ལྟ་ཟེར་ལ་ང་ཚོ་ག་ཟེར་དེ་ད་ལྟ་ཨི་རན་གྱི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་ཁའོ་ད་ཅིག་ལྐོག་གསོད་བཏང་ཡ་དེ་འདྲའི་འཆར་གཞི་བཏིང་གི་ཡོད་ཁའོ་ད་གནས་ཚུལ་དེ་ཨ་ནི་དང་པོ་ག་བ་ཐོན་ཤག་ལབ་ན། ད་དེ་ད་ལྟ་ཨ་རིའི་གསར་ཁང་ད་ལྟ་Wall Street Journal ནང་ལ་ཨ་ནི་ད་དེ་ད་ལྟ་གནས་ཚུལ་དེ་ཅིག་ཐོན་འདུག་ཨ་ནི་ད་དེ་ད་ལྟ་གནས་ཚུལ་དེ་ཐོན་སྟངས་དེ་ཡང་དེ་ད་ལྟ་ངེད་ལ་བཤད་པ་ནང་ལྟར་གྱི་ད་ལྟ་ཁ་སང་དང་ཕར་ཕྱིན་ད་ལྟ་ཚེས་4དང་5་སོགས་ནང་ལ་ད་ལྟ་ཨི་ཟི་རལ་གྱི་དེར་ད་ཅིག་གསང་བའི་ལས་ཁུངས་ངོས་ནས་ཨ་ནི་དེ་འདྲའི་ཁའོ་ད་ཅིག་གསང་བའི་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ཨ་ནི་ཨ་རིའི་གསང་བའི་ལས་ཁུངས་ལ་ཕར་ད་མཁོ་སྤྲོད་བྱས་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་འདུག་བ། ཨ་ནི་ད་འདི་གང་ལྟར་གསང་བའི་གནས་ཚུལ་གལ་ཆེ་བོ་དེ་ད་འདི་ད་ལྟ་ཟེར་ལ་ཨ་ནི་ཨི་རན་གྱི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་ཁའོ་ད་ཅིག་ལྐོག་གསོད་བཏང་ཡ་དེ་འདྲའི་གང་ལྟར་བས་ད་ཅིག་འཆར་གཞི་གསར་བ་ཞིག་བཏིང་གི་ཡིན་ནའང་རེད། ཡང་མིན་ན་ཨ་ནི་དེ་འདྲའི་ཁའོ་ད་ཅིག་གྲ་སྒྲིག་ཞེ་བོ་ཅིག་བྱེད་ཀྱི་ཡོད་གང་ལྟར་བས་ད་གནས་ཚུལ་ཅིག་སྤྲད་ཡོད་ད་གནས་སྟངས་འདྲ་བོ་ཅིག་རེད་འདུག་བ། ད་དེ་ཡང་སྤྱིར་བཏང་ག་ཟེར་དེ་ད་ཨི་རན་གྱི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ནས་འགོ་བཙུགས་པའི་གང་ལྟར་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རི་གི་མཐོ་རིམ་འགོ་ཁྲིད་གལ་ཆེ་མང་པོ་ཞེ་བོ་ཅིག་ལྐོག་གསོད་བཏང་དེ་འདྲའི་ཁོང་ཚོ་གི་ཐབས་ཤེས་དེ་ད་སྔོན་མ་རང་ནས་ཅིག་བྱེད་ཀྱི་ཡོད་བ། དེ་ནས་དེ་འདྲའི་གང་ལྟར་ཐབས་ཤེས་ཅིག་སྔོན་མ་བྱེད་ཀྱི་ཡོད་བ་ཡིན་ནའང་ད་ད་ལྟ་ཟེར་ལ་ཨ་ནི་ཨི་རན་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལྐོག་གསོད་བཏང་དེ་ལ་ཡང་ཐབས་ཤེས་བྱས་ཡིན་ནའང་རེད། ཡང་ད་དེ་གི་འཆར་གཞི་ཚོ་ཨ་ནི་སྔོན་མ་དང་མ་འདྲ་བ་ད་ལྟའི་ཆར་ཏོག་ཙམ་ད་དེ་གི་འཆར་གཞི་གསར་བ་ཡང་མ་གྲ་སྒྲིག་གསར་བ་དེར་བྱེད་ཀྱི་ཡོད་དེ་འདྲའི་གང་ལྟར་བས་གནས་ཚུལ་ཞིག་ཐོན་ཡང་དེ་འདྲའི་གང་ལྟར་གནས་ཚུལ་ཅིག་ད་ལྟ་ཨི་ཟི་རལ་གྱི་གསང་བའི་ལས་ཁུངས་ངོས་ནས་ཨ་ནི་ཨ་རི་ལ་ཕར་ད་མཁོ་སྤྲོད་བྱས་ཡོད་དེ་འདྲའི་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་འདུག་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ཚེ་ལ་ཨ་ནི་ཨི་རན་ངོས་ནས་དེ་འདྲ་ཡང་འཆར་གཞི་གསར་བ་དང་ཨ་ནི་ཐབས་ཤེས་གསར་བ་དེ་བྱེད་དགོས་དེ་ད་དེ་དང་པོ་དེ་ལ་ད་ད་ལན་ད་ལྟ་ཨ་རི་དང་ཨི་རན་གཉིས་བར་ལ་ཨ་ནི་དམག་འཁྲུག་བྱུང་ན་དམག་འཁྲུག་བྱུང་ཡ་ཙམ་མ་ཡིན་པ་ད་དེ་ད་ལྟ་དམག་འཁྲུག་ཟེར་ནའང་ལ་ད་ཨ་རི་དང་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་གྱི་དེ་རེད་ད་ཅིག་ཆེད་དཔོན་ཡིན་ན་མེད་ན་ཨ་ཧེ་ཐོ་ལ་ཁོ་མེ་ནི་དེ་ཁོ་གཉིས་ཀྱིས་བསད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་མཐོ་རིམ་འགོ་ཁྲིད་རེད། མཐོ་རིམ་གྱི་དམག་དཔོན་རེད། ཨ་ནི་མཐོ་རིམ་དེ་རེད་ད་ཅིག་ཚན་རིག་པ་མང་པོ་ཞེ་བོ་ཅིག་གང་ལྟར་ད་རྩ་མེད་བཟོས་རེད་བ། དེར་སོང་དེ་ཚོ་ལ་གང་ལྟར་ཕར་ད་ཁས་ལེན་ཅིག་སློག་ཡ་ཆེད་དུ་ད་ལྟའི་ཆ་ལ་གང་ལྟར་དེ་འདྲས་ཀྱི་ད་འཆར་གཞི་གསར་བ་བཏིང་གི་ཡིན་ན་རེད་མ་གང་ལྟར་གྲ་སྒྲིག་གསར་བ་ཅིག་བྱེད་ཀྱི་ཡོད་དེ་འདྲས་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན། ག་ཟེར་དེ། དེ་འདྲས་ཀྱི་འཆར་གཞི་བཏིང་གི་ཡོད་གནས་ཚུལ་ཅིག་ཐོན་ཡིན་ནའང་རེད། ཡང་མིན་ན་ད་ཨི་ཟི་རལ་གྱི་གསང་བའི་ལས་ཁུངས་ངོས་ནས་ཨ་ནི་ཨ་རིའི་གསང་བའི་ལས་ཁུངས་ལ་དེ་འདྲས་གང་ལྟར་ད་གནས་ཚུལ་དེ་གང་ལྟར་སྤྲད་ར་དེ་གནས་ཚུལ་དུ་མ་བསྟན་ཁྱི་ངན་ལ་ད་ཁ་སང་ཐོག་རང་དེ་འདྲས་གང་ལྟར་བས་ད་ཅིག་ཁ་ལང་ཚོ་ད་ཟུར་མང་པོ་ཞེ་པོ་ཅིག་གང་ལྟར་བཏང་གི་འདུག་དཔེར་ན་ད་དང་པོ་དེ་ལ་ད་ཁ་སང་དུ་དེ་རེད་ད་ཅིག་ནེ་ཊོ་ཚོགས་འདུ་ཚོགས་ཡ་སོང་ལ་ཨ་ནི་སྲིད་འཛིན་ཁྲོམ་ཁོ་རང་ངོས་ནས་གསལ་བོ་གསལ་རྐྱང་བཟོས་ད་གསལ་བོ་གསལ་རྐྱང་ག་རེ་བཟོས་ད་ལབ་ན་ད་དེ་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨི་རན་གྱི་ངོས་ནས་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ཨ་རི་གི་འགོ་ཁྲིད་གལ་ཆེ་མང་པོ་ཞེ་པོ་ཞིག་ནི་ལྐོག་གསོད་བཏང་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། ད་འདི་ད་ཐབས་ཤེས་བྱས་སོང་ལ་ཨི་རན་གྱི་ལྡིར་ས་ཡིན་ན་མིན་ན་ཅིག་སྲིད་འཛིན་ཁྲོམ་ཁོ་རང་ཆགས་ཀྱི་ཡོད་རེད། ད་ཡིན་ན་ད་ལྟ་བར་དུ་སྲིད་འཛིན་ཁྲོམ་ཁོ་རང་ལ་ད་རླུང་རྟ་བཟོ་འདྲ་ཅིག་ཡོད་ལ་དེ་ད་ལྟ་བར་དུ་ཁོང་ཚོ་གིས་གལ་ང་སེལ་ཐུབ་ཡོད་མ་རེད། ཡིན་ན་མ་འོངས་པ་རླུང་རྟ་དེ་མུ་མཐུད་རྒྱུག་མ་རྒྱུག་ད་ལྟ་གཏན་འཁེལ་གལ་ཡོད་མ་རེད། མ་འོངས་པ་རྦད་དེ་100%དཀའ་ངལ་དེ་འདྲ་འཕྲད་སྲིད་རེད། ད་འདི་ག་རེ་ཟེར་ན་གང་ལྟར་ད་ཨི་རན་ལབ་མཁན་དེ། ཁོ་ཚོ་ལ་ཆ་མཚོན་པ་ན་ཁོ་ཚོ་རྦད་དེ་ཞེ་པོ་ཅིག་རྦད་དེ་གདུག་རྩུབ་ཆེ་བོ་དང་ཁོ་ཚོ་རྦད་དེ་ཞེ་པོ་ཞེད་སྣང་ཚ་བོ་རེད་བྱས་ཙང་དེ་འདྲ་སོང་ཙང་ད་མ་འོངས་པ་ང་ལ་རྦད་དེ་དཀའ་ངལ་དེ་འཕྲད་སྲིད་ལབ་དེ་འདྲའི་སྐད་ཆ་ད་གང་ལྟར་ད་དེ་ཁ་སང་ཨི་ཟི་རལ་གྱི་གསང་བའི་ལས་ཁུངས་ནས་གནས་ཚུལ་དེ་འདྲ་སྤྲད་བྱས་ལ་མ་བསྟན་ངེས་ལ་ཁ་སང་འདུག་ཨ་སྲིད་འཛིན་ཁྲོམ་ཁོ་རང་གིས་དེ་འདྲའི་སྐད་ཆ་ཅིག་བཤད་ཀྱི་འདུག་བ། རེད་བ། ཨ་ནི་སྲིད་འཛིན་ཁྲོམ་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ། ད་ཁ་སང་སྲིད་འཛིན་ཁྲོམ་དེ་ད་ཨ་རི་ནས་ཚུར་ད་ཁ་ཆེ་གི་རྒྱལ་ཁབ་ཏུར་ཀི་ལ་ཁ་སང་དེ་ནེ་ཊོ་གི་ཚོགས་འདུ་སོགས་ལ་ཡོང་སྐབས་སུ་ད་ཕལ་ཆེར་ཚུར་ཡོང་གི་སྐབས་སུ་སྲིད་འཛིན་ཁྲོམ་ཡོང་ས་གི་གནམ་གྲུ་དེ་ད་དེ་ད་ལྟ་སྔོན་མ་སྲིད་འཛིན་ཁྲོམ་ཕར་ད་ཨ་རབ་རྒྱལ་ཁབ་ད་ཀ་ཏར་ལ་འགྲོ་སྐབས་སུ་དེ་སྐབས་སུ་ཀ་ཏར་གི་ངོས་ནས་ཨ་ནི་སྲིད་འཛིན་ཁྲོམ་ལ་ཚུར་གང་ད་ད་རྔན་པ་སོགས་དེ་འདྲས་ཀྱི་གནམ་གྲུ་ཞིག་སྟེར་བ་ད་USA Air Force One ལ་སྟེར་བ་ད་ཕལ་ཆེར་དེ་གི་གནམ་གྲུ་དེ་ལ་ཚུར་སླེབས་ཡིན་ཟེར་བ། ད་ཡིན་ན། ཏུར་ཀི་ནས་ཕར་ཨ་རི་ལ་ལོག་ཡི་སྐབས་སུ་དེའི་གནམ་གྲུ་དེ་ལ་ག་ད་མ་ཡོང་ན་ཡོང་ག་ཡག་ག་ཡོད་མ་ག་ད་དེ་ན་ག་ད་ད་ཡོང་ཡ་དེ་མཚམས་བཞག་འདུག་ད་ད་དེ་ག་ད་ཨ་རིའི་གསང་བའི་ལས་ཁུངས་ངོས་ནས་ནི་སྲིད་འཛིན་ཁྲོམ་ལ་ག་ད་ཕར་ད་ཅིག་ག་ད་ཉེན་བརྡ་སུ་བཏང་རྗེས་ད་ཚུར་ཡོང་སྐབས་སུ་ད་སྔས་མ་གི་གནམ་གྲུ་རྙིང་པ་དེ་ན་ཡོང་ན་ཡག་ས་རེད་ཟེར། ག་ད་དེ་ན་ཡོང་བ་ན་ཉེན་ཁ་ཡོད་ཡ་མ་དེ་ལ་ག་ད་དཀའ་ངལ་སུ་རེ་ཡོད་དེ་འདྲའི་ག་ད་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་གནམ་གྲུ་ཁོ་ན་འགྱུར་བ་བཏང་དགོས་ཅིག་བྱུང་འདུག་འོ་དེ་འདྲ་སོང་ཙང་ག་ད་ཁ་ས་དང་ཨི་ཟི་རལ་གྱི་དེ་རེད་ད་གསང་བའི་གནས་ཚུལ་ག་ད་གསང་བའི་ལས་ཁུངས་ཁོ་ན་གནས་ཚུལ་མ་སྤྲད་ངེས་ལ་ག་ད་དེ་འདྲའི་གནས་ཚུལ་མང་པོ་ཞེ་པོ་ཅིག་བྱུང་སོང་། ཨ་ནི་དེ་ཙམ་མ་དཔེར་ན་བྱས་ན། ད་ཁ་སང་དུ་ཨི་རན་ནང་ལ་ནི་ཨི་རན་གྱི་ཆེད་དཔོན་ཨ་ཡུ་ཏོ་ལ་ཁ་མེ་ནི་གི་དེར་ད་ཅིག་མྱ་ངན་གྱི་མཛད་སྒོ་བྱེད་སྐབས་སུ་དེའི་སྐབས་སུ་ཨི་རན་གྱི་ནང་ལ་ཡོད་རྒྱུ་དེར་ད་ཨི་རན་གྱི་མི་མང་མང་པོ་ཞེ་པོ་ཅིག་ངོས་ནས་ཨ་ནི་འབོད་སྒྲ་ཅིག་ག་འདྲ་སེ་ཨ་ནི་སྲིད་འཛིན་ཁྲོམ་དེ་བསད་དགོས་རེད་ལབ་ནི་དེ་འདྲའི་གང་ལྟར་འབོད་སྒྲ་ཞེ་པོ་རེད། འབོད་སྒྲ་གྲོལ་ཙམ་མ་ཡིན་པ་ཁོང་ཚོ་རྦད་དེ་ད་ང་ཚོ་རྦད་དེ་ཁ་ལོ་ད་ཤུ་དེ་ནང་ཡི་གེ་ཁོ་ན་བྲིས་བྱས་རྦད་དེ་Kill Trump ལབ་ནི་དེ་འདྲའི་མང་པོ་ཅིག་ཐོན་སོང་། འོ་དེ་འདྲ་སོང་ཙང་ད་གང་ལྟར་ཁ་སང་ཐོ་ར་ནས་གང་དེ་འདྲའི་གང་ལྟར་བས་ད་རྙོག་དྲ་མང་པོ་བྱུང་། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆར་དེ་འདྲས་ཀྱི་ད་ཉེན་ཁ་ཆེ་བའི་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ལྟ་ཨི་རན་གྱི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡིན་ནའང་རེད། ཡང་མིན་ན་ཌོ་ནལ་ཁྲོམ་དང་འབྲེལ་བ་ཡོད་རྒྱུ་དེ་རེད་ད་ཅིག་མཐོ་རིམ་འགོ་ཁྲིད་གལ་ཆེ་མང་པོ་ཞེ་པོ་ཅིག་ལྐོག་གསོད་བཏང་ཐབས་ཤེས་རྩ་བས་དེ་ཁོང་ཚོ་ཕལ་ཆེར་སྔོན་མ་2023ནས་འགོ་བཙུགས་ནས་བྱེད་ཀྱི་ཡོད་རེད། ད་དེ་ག་རེ་ཟེར་ན་ད་སྔོན་མ་ད་2020སྐབས་སུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་དེ་རེད་ད་ཅིག་གང་ལྟར་བཀའ་སོགས་བཀའ་ཅིག་བཏང་བྱས་ད་ཨི་རན་གྱི་དེ་རེད་ད་ཅིག་དམག་དཔོན་ཡིན་ན་མེད་ན་ཇེ་ནེ་རལ་སོ་ལེ་མ་ནི་ལབ་མཁན་དེ་དེའི་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་བསད་རེད་བ། འོ་དེ་འདྲ་སོང་ཙང་དེ་ལ་རྦད་དེ་དགྲ་ཤ་ལེན་བྱེད་དུས་ཁོང་ཚོས་ཞེ་པོ་ཅིག་བྱས་ཡིན་པས་གང་ལྟར་ད་རྦད་དེ་རྫིག་པོ་ད་སྔོན་མ་ནས་བཤད་རེད་བ། ད་དེ་བཤད་པ་ནང་དེ་ད་ལྟའི་ཆར་ངའི་གནས་ཚུལ་དེ་འདྲའི་གང་ལྟར་བས་ད་ཉེན་ཁ་སོགས་ཡོང་གི་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ཁ་སང་དུ་ཨི་རན་དེར་ད་ཅིག་ཆེད་དཔོན་དེ་ད་འདས་པོ་ཨ་ཡུ་ཏོ་ལ་ཁོ་མེ་ནི་གི་དེ་འདྲའི་མྱ་ངན་མཛད་སྒོའི་སྐབས་སུ་ཨ་ནི་ཨི་རན་དེར་ད་མཐོ་རིམ་དམག་དཔོན་ཁ་ཤས་ངོས་ནས་རྦད་དེ་ཨ་རི་དང་ཨི་ཟི་རལ་ཚོ་ཉེན་བརྡ་སོགས་ཞེ་པོ་བཏང་ཡོད་འདུག་སྡིགས་ར་ཞེ་པོ་བཏང་ཡོད་འདུག་ག་རེ་ད་ཟེར་ན་ད་དེ་ད་ག་ད་ད་ལྟ་བར་དུ་གང་ལྟར་ཁོང་ཚོ་དེ་འདྲའི་ཆེད་དཔོན་གལ་ཆེ་བསད་ཐུབ་ཚུལ་ལ་ཕར་དགྲ་ཤ་སོགས་གལ་སློག་ཐུབ་མེད་པ་ཡིན་ན་ཡང་ད་དེ་ཡང་རྦད་དེ་སྣང་མེད་བཞག་ཡ་སོགས་དང་དྲན་པ་དེར་རྩ་བ་ཉིད་བྱེད་ཀྱི་མ་རེད། དེ་ལས་ལྡོག་སྟེ་ཁོ་དུས་ཚོད་ཀྱི་ཁྱད་པར་ཅིག་མ་གཏོགས་གང་ལྟར་ཁོ་མེ་ནི་བསད་མཁན་གྱི་མི་དེ་ཚོ་ཡང་གང་ལྟར་ད་ཅིག་ཏག་ཏག་བཟོས་མེད་མ་གང་ལྟར་ཁོང་ཚོ་ལ་ཕར་གང་ལྟར་ཁོང་ཚོ་ག་རེ་བྱས་པ་དེ་ལ་ཕར་ལན་ཅིག་སྤྲད་ཡིན་པས་དེ་འདྲའི་ཉིན་ད་ཁ་སང་དུ་བ་ཨི་རན་དམག་དཔོན་དེ་བཏང་སྟེ་འོ་དེ་འདྲ་སོང་ཙང་དེ་འདྲའི་ག་ད་ད་གནད་འགག་མང་པོ་ཞིག་ལ་གཞིགས་བྱས་ད་ལྟའི་ཆ་ལ་གང་ལྟར་སྲིད་འཛིན་ཁྲོམ་ལ་ཏོག་ཙམ་ད་ཉེན་ཁ་ཡོད་པའི་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་ཡང་ད་ལྟ་ཁ་ཤས་ཀྱི་ལབ་ཡ་བྱས་ན་ད་ལྟའི་ཆར་ཨི་ཟི་རལ་གྱི་གསང་བའི་ལས་ཁུངས་ངོས་ནས་དེ་འདྲའི་གནས་ཚུལ་ཅིག་ཕར་ཨ་རི་ལ་སྤྲད་ཚུལ་དང་འདི་ད་ལྟ་ཡང་སྲིད་འཛིན་ཁྲོམ་གྱི་ངོས་ནས་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་རྙོག་དྲ་དེ་སྒང་ལ་ཟིན་པའི་སྲིད་ཇུས་སྒང་ལ་ཏོག་ཙམ་འགྱུར་བ་བཏང་ཡ་ཡིན་ན་རེད། ཡང་མིན་ན་ཨ་ནི་དེ་ཚོ་གང་ལྟར་ཐག་གཅོད་བྱས་སོང་ན་ཡང་ཏོག་ཙམ་ད་ཅིག་འགྱུར་བ་ཞིག་བཏང་ཆེད་དུ་ཡང་དེ་འདྲའི་གནས་ཚུལ་དེ་འདྲ་ཕལ་ཆེར་སྤྲད་ཡིན་སྲིད་ཀྱི་ལབ། ད་ངས་གནས་ཚུལ་དེ་འདྲའི་གནས་ཚུལ་མེད་པ་ན་འདི་ད་ག་སེ་ཡང་ཁྲོམ་ལ་འགྱུར་བ་བཏང་ཆེད་དུ་སྤྲད་ཡིན་སྲིད་ཀྱི་ལབ། དེ་འདྲ་ཡང་བས་བསམ་ཚུལ་བཤད་མཁན་དེ་ཡོང་གི་འདུག་ད་འདི་ག་རེ་ཟེར་ན་ད་འདི་ད་ལས་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་གྱི་དམག་འཁྲུག་དེ་གི་བརྒྱུད་རིམ་དེ་ནང་ལ་ནི་སྲིད་འཛིན་ཁྲོམ་གྱི་སྲིད་ཇུས་འདིང་སྟངས་དང་ཐག་གཅོད་བྱེད་སྟངས་ལ་འགྱུར་བ་མང་པོ་ཞེ་པོ་ཅིག་འགྲོ་སོང་ངམ། ད་དེ་ཡང་དཔེར་ན་དམག་དང་པོ་བརྒྱབ་སྐབས་སུ་ད་རྦད་དེ་སྲིད་བློན་ནེ་ཐན་ཡ་ཧུ་དང་སྲིད་འཛིན་ཁྲོམ་གྱི་དམིགས་ཡུལ་ཡིན་ན་མིན་ན་ད་རྦད་དེ་ཨི་རན་དེ་ཏག་ཏག་བཟོ་ཡ་རེད་བ། དེ་ནས་མཐའ་མ་སུ་ལ་གང་ལྟར་ཨི་ཟི་རལ་ངོས་ནས་ཕར་ཨི་རན་ལ་ལྟ་སྟངས་དང་ཨ་ནི་ཨ་རི་ལྟ་སྟངས་སོགས་ལ་འགྱུར་བ་མང་པོ་སླེབས་ཚར་སོང་བ། མཐའ་མ་དེ་ལ་དེ་འདྲའི་འགྱུར་བ་མ་བསྟན་བྱས་སྲིད་འཛིན་ཁྲོམ་དང་ནེ་ཐན་ཡ་ཧུ་ཡང་ཕལ་ཆེར་ཐེངས་མ་གཉིས་གསུམ་ཅིག་འཁྲུག་ཡིན་པ་ཁོ་གཉིས་བར་ལ། ད་གང་ལྟར་ཕྱོགས་གཉིས་ཀྱི་སྲིད་ཇུས་འཛིན་སྟངས་དང་ཕྱོགས་གཉིས་ཀྱི་གང་ལྟར་ད་དམིགས་ཡུལ་ལོགས་ཀ་ལ་ཡོད་པ་སོང་ཙང་འཁྲུག་པ། འོ་དེ་འདྲ་སོང་ཙང་ད་དེ་འདྲའི་གང་ལྟར་གནད་འགག་མང་པོ་ཞིག་ལ་གཞིགས་བྱས་ཨ་ནི་ཡང་སྲིད་འཛིན་ཁྲོམ་གྱིས་ད་ཅིག་ཁ་ལོ་ད་སྲིད་ཇུས་ཟིན་པའི་ཐག་གཅོད་བྱེད་སྟངས་སུ་གང་ལ་ནི་ཡང་འགྱུར་བ་ཞིག་ཐེབས་ཞུ་དེ་རེད། ཨི་ཟི་རལ་གྱིས་བྱས་པ་རེད་ལ་ཡང་དེ་འདྲའི་གང་ལྟར་བས་ད་བསམ་ཚུལ་བཤད་མཁན་གཅིག་ཡོང་། ད་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་ནི་ཨི་རན་གྱི་ཡིན་ན་གང་ལྟར་ཨ་རིའི་ནང་ལ་ཡོད་རྒྱུ་གང་ལྟར་ཨ་རིའི་མཐོ་རིམ་འགོ་ཁྲིད་ཚོ་བསད་ལྐོག་གསོད་དང་ཐབས་ཤེས་བྱས་པ་ཡིན་ན་ཡང་སྲིད་འཛིན་ཁྲོམ་བསད་དེ་འདྲའི་བློ་ཁོག་ད་ཁོང་ཚོ་ལ་ཕལ་ཆེར་ཡོད་ཀྱི་མ་རེད་བསམ་འདུག་གལ་སྲིད་དེ་འདྲ་རུ་ཆེད་དུ་ཨ་ནི་ཨ་རི་གིས་ཨི་རན་ལས་ལོ་ག་བ་བཞག་གི་རེད། ག་རེ་ཡིན་ན་གང་ལྟར་ཐབས་ཤེས་ག་རེ་མ་ག་དང་བརྒྱ་ཆ་100ཏག་ཏག་བཟོས་ཡིན་པ་རེད། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ཨི་རན་ངོས་ནས་ད་ཅིག་ཁོ་ཐབས་ཤེས་བྱེད་ཀྱི་ཡོད་པ་ན་ད་ལྟ་དེ་ས་དེ་འདྲ་ཁག་པོ་འདྲ་བོ་ཅིག་ད་ང་རང་ད་དེ་དེ་ཁག་པོ་འདྲ་བོ་ཅིག་རེད་བསམ་འདུག་ད་དེ་ག་རེ་ཟེར་ན་ཁོ་ལྐོག་གསོད་བཏང་ཡ་ཙམ་མ་ཡིན་པ་དེ་གི་རྗེས་ནི་དེ་ལ་ཡང་ཞེད་སྣང་ཚ་སླེབས་སྲིད་རོ། ག་ད་ཨ་རི་ག་རེ་ན་བྱེད་སྲིད་ཀྱི་རོ། འོ་དེ་འདྲ་སོང་ཙང་ཨ་ནི་དེ་ད་དེ་ས་ད་ཁག་པོ་འདྲ་བོ་ཅིག་མེད་ན་བསམ། ད་ཡིན་ན་དོན་དུ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ང་ཚོ་ག་ཟེར་དེ་ད་ལྟ་ཨི་རན་གྱི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་ག་ད་ཅིག་ལྐོག་གསོད་བཏང་ཡ་དེ་འདྲའི་གནས་ཚུལ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ལྟ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་ཉིན་ཐོ་སོང་ཚང་མ་ཅིག་གཟིགས་རོགས་བྱེད་ལ། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངའི་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མིན་ན་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་ནི་ཡང་ངའི་བརྙན་ཐུང་ལ་དགའ་རྟགས་དང་མཆན་ཚོ་ཅིག་སྤྲད་ཐུབ་ན་ད་དེ་ཡང་ང་ལ་ཕན་ག་ལ་གང་འཚམ་ཅིག་ཐོགས་ཐོགས་དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡ་རེད། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།